རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བདེ་མོ་ཡིན་ན། དེ་ནས་དེ་རིང་ངས་ད་ལྟ་བྱིས་པའི་དེབ་ཀྱི་དེབ་ཕྲེང་བཞི་བ་དེ་ངོ་སྤྲོད་ཅིག་བྱེད་དགོས་བསམ་སོང་། དེབ་ཕྲེང་དེ་ངོ་སྤྲོད་མ་བྱས་པའི་སྔོན་ལ། སོ་སོའི་བསམ་ཚུལ་འདྲ་བོ་ཐུང་ཐུང་ཅིག་ཞུ་དགོས་བསམ་སོང་། ད་དེ་བསམ་ཚུལ་དེ་ང་རང་སོ་སོ་གི་བསམ་ཚུལ་རང་རེད་མ་གཏོགས་ཅིག་གི་ཨ་ནི་ཅིག་ད་འདི་ཐག་བཅད་ནས་བཤད་ཐུབ་ཡ་འདྲ་བོ་དེ་འདྲ་གི་ད་སོ་སོ་ཡིན་ན་སྤོབས་པ་ཡོད་མ་རེད། ད་ཨ་ནི་གདེང་ཚོད་ཡོད་མ་རེད། ད་ཡིན་ན་བཤད་སྲོལ་ལ་འདི་འདྲ་ཅིག་འདུག་ཨ། ཕ་མ་ཅིག་གིས་ད་སོ་སོའི་ཕྲུ་གུ་ལ། སོ་སོའི་ཕྲུ་གུ་དེ་ལ་སྤྱོད་ལམ། སྤྱོད་ལམ་ཅིག་ཕ་ཕྲུ་གུ་ཅིག་གི་སྒང་ལ་ད་ཕྲུ་གུ་ཁོ་རང་ལ་སྤྱོད་ལམ་འདི་འདྲ་ཅིག་དགོས་ཀྱི་འདུག་ལབ་ནས་སྤྱོད་ལམ་ཅིག་ལབ་པ་ལ། དང་པོ་སྤྱོད་ལམ་དེ་སོ་སོའི་སྒང་ལ་ཚང་དགོས་ཀྱི་འདུག་ཨ། ཚང་དགོས་ཀྱི་རེད། ད་གལ་སྲིད་འདི་མ་ཚང་བ་ཡིན་ན་ཨ་ནི་ཕ་མ་སོ་སོ་ལ་སྤྱོད་ལམ་འདི་མེད་རྒྱུ་ཅིག་གི་ཕྲུ་གུ་ལ་སྤྱོད་ལམ་འདི་ཕར་སྤྲད་ཀྱི་ཡིན་ལབ་ན་དཀའ་ལས་ཁག་པོ་ཞེ་པོ་ཆགས་ཀྱི་རེད་ཟེར་དེ་འདྲའི་བཤད་སྲོལ་ཅིག་འདུག་ཨ། ད་འདིའི་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་རང་ཡིན་ན་དངོས་གནས་དྲང་གནས་འདི་བདེན་པ་འདྲ་བོ་ཅིག་མཐོང་གི་འདུག་ད་སྤྱོད་ལམ་ལ་ནི་དེ་འདྲ་ཅིག་ད་མི་གི་སྤྱོད་པ་དང་ཀུན་སྤྱོད་དང་དེ་ཚོ་ལ་ཡང་ཅིག་ཚོད་དཔག་བྱེད་ཡ་ད་ང་རང་སོ་སོ་ལ་འདི་གི་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་འདི་དཔེ་གཞན་དག་ཅིག་ལ་ཆ་བཞག་ནས་དཔེ་བླངས་ན་ང་ཚོ་ད་བོད་ཀྱི་སྐད་དང་ཡི་གེ་གཉིས་སྒང་ནས་བོད་སྐད་ལ་ཆ་བཞག་ནས་ཅིག་བཤད་པ་ཡིན་ན། ཨ་ནི་ཕྲུ་གུ་ཁོ་རང་ཚོ་གི་བོད་སྐད་བཤད་རོགས་བྱས་ན་བསམ་ནས། ད་ཕྲུ་གུ་ཚོ་ང་ཚོ་ཕྲུ་གུ་ཚོ་གི་བོད་སྐད་བཤད་རོགས་བྱས་ན་བསམ་ནས་དེ་རེ་བ་དེ་ང་ཚོ་ཕ་མ་ཚང་མ་གི་འཆང་གི་ཡོད་རེད། རེ་བ་དེ་རྒྱབ་གི་ཡོད་རེད། དེའི་ནང་བཞིན་ཕ་ཕྲུ་གུ་ལ་བོད་སྐད་ལབ་རོགས་བྱས་ཨ། ཁྱེད་རང་བོད་པ་རེད་བ་ཟེར་ཡ་ཏོག་ཙམ་བྱས་ནས་ལབ་གི་ཡོད་ཨ། ང་ཚོ་ཚང་མ་གི་ལབ་གི་ཡོད་རེད་དེ། ལབ་གི་ཡོད་རེད། ད་ཡིན་ན་སོ་སོ་ནམ་རྒྱུན་ཨ་ནི་བོད་སྐད་གཙང་མ་ཞིག་བཤད་གི་མི་འདུག་ཨ། ནང་ལ་ཨ་ནི་དབྱིན་ཇི་བྲིས། རྒྱ་སྐད་བྲིས། རྒྱ་གར་སྐད་བྲིས། འོ་དེ་འདྲ་བྱས་ཡོང་དུས་སྒང་ལ་ད་སོ་སོའི་སྐད་དེ་གཙང་མ་ཅིག་མ་ཆགས་རེད། ཕ་མ་རང་ཉིད་ཀྱིས་བཤད་བསྡད་པའི་སྐད་དེ་གཙང་མ་ཅིག་མ་ཆགས་ཡིན་ན། ད་ཕྲུ་གུ་ཁོ་རང་ཚོ་ཡིན་ན་ད་པཱ་ལགས་ཀྱིས་ཨ་ནི་ཨ་མ་ལགས་ཀྱིས་བོད་སྐད་ཡག་པོ་རྒྱག་རོགས་བྱེད་གསུང་གི་འདུག་ད་ཡིན་ནའང་ད་པཱ་ལགས་ཁོ་རང་གིས་ཡིན་ན་ཨ་མ་ལགས་ཁོ་རང་ཡིན་ན་ཡ་བོད་སྐད་ཡག་པོ་གསུང་གི་མི་འདུག་ཨ་ཟེར། ནང་ལ་དབྱིན་ཇི་འདུག་རྒྱ་སྐད་འདུག་རྒྱ་མི་སྐད་འདུག་རྒྱ་གར་སྐད་འདུག་ལབ་དུས་སྒང་ལ་ཕྲུ་གུ་གིས་ཡིན་ན་དེ་དང་ལེན་ཡག་པོ་ཅིག་རྩ་ནས་བྱེད་གི་མ་རེད། སེམས་པའི་ནང་ཡག་པོ་ཅིག་ཉར་གི་མ་རེད། གང་ཟེར་དུས་སྒང་ལ་ང་ཚོ་ཁ་ནས་བཤད་བསྡད་རྒྱུ་དང་ལག་ལེན་དང་བྱེད་བསྡད་རྒྱུ་དེ་ཕྲུ་གུ་མིག་གིས་མཐོང་ས། ཕྲུ་གུ་མིག་གིས་མཐོང་ས་ད་ག་རང་ནས་ཨ་ནི་ཁོ་ག་རེ་ཟེར་དགོས། ད་ཅིག་གཅིག་པ་མ་ཆགས་ར། དེ་བྱེད་ཡོང་དུས་སྒང་ལ་ཨ་ནི་ཕྲུ་གུ་ཚོ་དེ་དེ་ཙམ་ཅིག་ནུས་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་གི་མི་འདུག་དེ་བྱེད་དུས་སྒང་ལ་དངོས་གནས་དྲང་གནས་ད་སུ་གིས་བཤད་གི་ཡོད་ན་སུ་གིས་བཤད་ན་གང་གིས་བཤད་ན་ཧ་གོ་མེད། གང་ཅིག་དེ་འདྲའི་བཤད་སྲོལ་ཅིག་འདུག་ཕྲུ་གུ་ལ་སྤྱོད་ལམ་ཅིག་སྦྱར་དགོས་ན་སྤྱོད་ལམ་དེ་ཕ་མ་ལ་སོ་སོ་ཕ་མ་ཚོ་ལ་དང་པོ་ཡ་སྤྱོད་ལམ་དེ་ཚང་དགོས་རེད་ཟེར་ཡ་ཅིག་ད་སྤྱོད་ལམ་དང་ཀུན་སྤྱོད་དང་ཚོ་ག་ད་ཧ་གོ་མེད། ད་ཡིན་ནའང་ད་སྐད་ཀྱི་སྒང་ནས་བསམ་བློ་བཏང་ཡོང་སྟངས་ལ་དེ་མངོན་སུམ་དོད་པོ་རེད་ཤག་ང་ཚོ། ཕ་མ་ནི་ཅིག་ནམ་རྒྱུན་དབྱིན་ཇི་སྐད་དང་ནི་རྒྱ་གར་སྐད་དང་དེ་ཚོ་སོ་སོ་ནང་མི་བྱས་ནས་བཤད་བསྡད་མཁན་དེ་ཚོ་ཕྲུ་གུ་དེ་ཚོ་ལ་ཡང་ད་ག་རང་ཕལ་ཆེར་ཆགས་ཀྱི་འདུག་ཨ། ཡིན་ན་ཕ་མ་དེ་ཚོ་དཔེ་གཟབ་གཟབ་བྱས་ནས་བཤད་བསྡད་མཁན་དེ་ཚོ་ཕྲུ་གུ་དེ་ཚོ་ལ་ཡང་བོད་སྐད་རྒྱབ་དུས་སྒང་བོད་སྐད་གཙང་མ་རྒྱབ་ཀྱི་འདུག་ཨ། ད་འདི་གནད་འགག་ཡོད་ས་ཅིག་རེད་བསམ་ཡ་འདྲ་བོ་དེ་འདྲ་ཞིག་བསམ་སོང་། དེ་ད་ག་ཚིག་ཞིག་ཞུ་ཡ་ཡིན། ཨ་ནི་ད་འདི་ད་ག་བསམ་ཚུལ་ཙམ་ཡིན། ཨ་ནི་སོ་སོ་ཡིན་ན་དེ་ངོས་ནས་རྒྱུ་མཚན་ལྡན་པ་འདྲ་བོ་ཅིག་མཐོང་སོང་། སོ་སོའི་ཕྲུ་གུ་དེ་གིས་བོད་སྐད་ཡག་པོ་ཅིག་བཤད་དགོས་པ་ཡིན་ན། ཨ་ནི་ཕ་མ་རང་ཉིད་ཀྱིས་དང་པོ་བོད་སྐད་ཡག་པོ་ཅིག་བཤད་དགོས་ཀྱི་འདུག་ཕྲུ་གུ་དེ་གིས་བོད་སྐད་གཙང་མ་ཅིག་བཤད་དགོས་ཡིན་ན། ཨ་ནི་ཕྲུ་གུ་སོ་སོ་ཕ་མ་རང་ཉིད་ཀྱིས་དང་པོ་བོད་སྐད་གཙང་མ་ཅིག་བཤད་དགོས་ཀྱི་འདུག་བྱིས་པའི་དེབ་ཀྱི་དེབ་བཞི་བ་དེ་ད་དེབ་ཕྲེང་བཞི་བ་དེ་འདུག་སེ་རེད། ད་དེབ་ཕྲེང་བཞི་བ་དེ་ད་ནམ་རྒྱུན་ཁ་སང་ནས་བཤད་བསྡད་པ་ད་ག་རང་། ངས་ད་ལྟ་དེབ་དེ་ཚོ་ཚང་མ་ལ་ཅིག་དེབ་ཕྲེང་དང་པོ་གཉིས་པ་གསུམ་པ་ལབ་ནས་ཅིག་མིང་འདྲ་བོ་དེ། ད་འདི་ལ་དེབ་ཕྲེང་བཞི་བ་ལབ་ནས་དེབ་ཕྲེང་བཞི་བ་ལབ་ནས་བྲིས་བཞག་རྒྱུ་འདི། ད་འདིའི་ནང་དོན་གྱི་ཆ་ནས་ཅིག་ཚད་ལ་དེབ་ཕྲེང་དང་པོ་དང་དེབ་དང་པོ་དང་གཉིས་པ་གསུམ་པ་དེ་ནང་དོན་གྱི་ཆ་ལ་ཚད་མཐོན་པོ་ཆགས་ཡ་དེ་འདྲ་ནི་སྐད་མ་རེད། འདི་ད་ལྟ་དེབ་ཁོ་རང་ཅིག་གོ་རིམ་རེ་ནས་དེབ་མང་པོ་ཅིག་ད་སོ་སོ་ཡིན་ན་མི་ཚེ་ལ་པར་བསྡད་དགོས་བསམ་བྲིས་བསྡད་དགོས་བསམ་བསྡད་ཡ་དེ་གི་ད་ག་ཟིག་ད་བང་རིམ་འདྲ་བོ་བསྒྲིགས་ནས་དེ་གི་ཨང་གྲངས་འདྲ་བོ་བསྒྲིགས་བཞག་དེ་འདྲ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ནང་དོན་གྱི་ཆ་ལ་ཡ། དེབ་བཞི་བ་འདི་ད་རྗེས་ལ་ཀློག་ཡ་དང་དེབ་དང་པོ་དེ་དང་པོ་ཀློག་ཡ་འདྲ་བོ་དེ་འདྲ་རྩ་ནས་མ་རེད། དེབ་འདི་གི་ནང་ལོགས་ལ་ཨང་གྲངས་གྲངས་ཀ་རྒྱག་ཡ། ད་ཕྲུ་གུ་ཆུང་ཆུང་ཕྲུ་གུ་ལོ་ད་གསུམ་ནས་གསུམ་དང་བཞི་གི་ཡོག་འོ་དེ་འདྲའི་ལ་དམིགས་ནས་བཟོ་རྒྱུ་རེད། དེ་སྤྱི་ཡོངས་དེ་སྒང་ལ་ནི་དེ་ཚོ་གི་ཅིག་གི་བསམ་བློ་གི་ནང་ལ་འཁོར་བསྡད་རྒྱུ་གི་ཨང་གྲངས་གྲངས་ཀ་རྒྱབ་ཡ་ད། དེ་ནས་ད་ནི་ཚོན་མདོག་ད་དེ་ནས་དབྱིབས་ད་དེ་ཚོ་གི་བཀོད་སྒྲིག་ད་དེབ་འདི་འདྲ་བོ་ཡིན་ན་འདུག་སེ་ལྟ་གིན་འདུག་སེ་ངོ་སྤྲོད་འདྲ་བོ་བྱེད་ཆོག་སྤྱི་ཡོངས་ཀྱི་ཆ་ནས། ང་ཚོ་ཅིག་གྲངས་ཀ་འདྲ་བོ་རྒྱག་ཡ་དེ་ད་གཅིག་གཉིས་གསུམ་བཞི་ལྔ་དྲུག་ལ་འདུག་གྲངས་ཀ་རྒྱག་བསྡད་ཡ་དེ་ཕྲུ་གུ་ད་ལྟ་ག་ཚོད་ནང་ཐོག་ནས་འགྲོ་ད་འགྲོ་བསྡད་གི་རེད། ཡིན་ན་ཡང་ཕྲུ་གུ་ཁོ་རང་ཚོ་ལ་ཅིག་དོ་སྣང་སླེབས་ཡ་གི་ཆེད་དུ་གྲངས་ཀ་དེ་གཅིག་པུ་དཔེ་ད་ནང་བསྡད་བྱས་ནས་དེ་ཨུ་ཚུགས་རྒྱབ་ནས་གྲངས་ཀ་དེ་གཅིག་པུ་དེ་ནས་ད་གཅིག་ལ་ད་གཉིས་ལ་གཉིས་ཀྱི་གཞུག་གུ་ག་རེ་རེད། གསུམ་གྱི་གཞུག་གུ་ག་རེ་རེད་ཟེར་དེ་འདྲའི་བྱས་ནས་བསྡད་མ་བསྡད་པ་བྱས་ནས། ཁོ་འདི་ལ་རྩེད་མོ་དང་འབྲེལ་ནས་ཅིག་ག་འགྲོ་ཚུལ་འདྲ་བོ་གཅིག་ཡོད་རེད། དེབ་འདི་འདྲ་བོ་ན། དེ་ལ་དེ་ནང་ལ་འདི་ནང་ལ་ད་ཡི་གེ་དེ་ཅིག་ཡོད་རྒྱུ་འདི་ཡི་གེ་ནི་ཕྲུ་གུ་ཀློག་ཡ་མ་རེད། ཕ་མ་ཚོ་ཀློག་ཡ་རེད། ཀློག་ཡ་དེ་སྒང་ལ་ད་དཔེ་ནང་ན་འདི་ལ་ད་ག་ཟིག་གཅིག་ལ་ཡ་ལས་གཡག་གཅིག་ལ་དེ་སྒང་ལ་ཁོ་གི་སེམས་པའི་ནང་དེ། འདི་ལ་གཡག་ག་ཚོད་འདུག་ལ་དེ་སྒང་གཡག་གཅིག་འདུག་ལ་ཡ་དེ་གྲངས་ཀ་ད་ཨ་ནི་དེ་མིང་ཚིག་དེ་གཉིས་ཆ་མཉམ་པོ་ཕྲུ་གུ་ཤེས་ཡོང་དགོས་རེད། དེ་འདྲའི་འདྲ་བོ་ཡིན་ན། ད་ནམ་རྒྱུན་ན་ང་ཚོ་གྲངས་ཀ་བསླབ་སྟངས་འདྲ་བོ་ཡིན་ན་དེ་འདྲ་རེད། གཅིག་གཉིས་གསུམ་བཞི་ལ་ནི་དེ་འདྲའི་ལ་འགྲོ་གི་ཡོད་རེད། འདི་འདྲའི་འདྲ་བོ་ཡིན་ན་དེ་དེབ་འདི་འདྲ་བོ་ཡིན་ན་འདི་ནང་ལ་ག་རེ་དམིགས་ཡུལ་གསུམ་འདུག་དེ་སྒང་ལ་ད་ལྟ་གཅིག་དེ་ཤོག་གུ་དང་པོ་སྒང་དེ་ནས་ད་གཅིག་གྲངས་ཀ་གཅིག་དེ་སྦྱངས་ཚར་རེད། གཡག་གཅིག་ལ་དེ་སྒང་ལ་གཡག་གཅིག་དེ་ད་གྲངས་ཀ་གཅིག་དེ་སྦྱངས་ཚར་རེད། གཅིག་སྦྱངས་ཚར་རེད། ད་ཡིན་ན་ཤོག་ངོས་གཉིས་པ་དང་རང་ལ་ཡང་ཁོ་བསྐྱར་ཟློས་བྱེད་ཡ་དེ་ཁོ་རང་དཀའ་ཚེགས་མེད་པའི་སྒོ་ནས་བསྐྱར་ཟློས་བྱེད་ཡ་ལ། ད་དུ་བྱས་ནས་ད་ག་ཁ་ཐུག་ལ་མཆོད་མེ་གཉིས་ཡིན་ལ་ནི་དེ་འདྲའི་ལ་ཤག་ན་ད་ཁོ་ད་ག་རང་ལབ་ཤག་ད་མགྱོགས་པོ་འགྲོ་ཆེ་ལ་དེ་ག་ལ་གཡག་གཅིག་མཆོད་མེ་གཉིས་མ་ཎི་འཁོར་ལོ་གསུམ་ལ་ནི་དུ་བྱས་ནས་འགྲོ་ན་འགྲིག་གི་ཡོད་ད། དེ་སི་ཕྲུ་གུ་ལ་ཡང་སེམས་ནང་མེད་པ་འགྲོ་ད། དེའི་ཆབས་ཅིག་ཏུ་ཨ་ནི་ད་ལྟ། སྔོན་ལ། དེ་སྔོན་ལ་སྦྱངས་ཚར་རྒྱུ་དེ་ཚོ་ཅིག་བསྐྱར་ཟློས་འདྲ་བོ་ཡོང་ཡག་གི་ཆེད་དུ་འདུག་བྱས་ནས། མཆོད་མེ་གཅིག་མཆོད་མེ་གཉིས། མཆོད་མེ་ག་ཚོད་འདུག་ལ་དེ་སྒང་ལ་ཨ་ནི་མཆོད་མེ་གཉིས་འདུག་ཟེར། ད་གྲངས་ཀ་གཉིས་དེ་སྦྱངས་ངའི་སེམས་ཚ་སོང་ང་། ད་ག་རང་བྱས་ནས་འདུག་སོང་དེ་སྒང་ལ་མ་ཎི་འཁོར་ལོ་གཅིག་མ་ཎི་འཁོར་ལོ་གཉིས། མ་ཎི་འཁོར་ལོ་གསུམ་ལ་ཡང་དེ་སྒང་ལ་ཡང་ཁོ། གཅིག་དང་གཉིས་དེ་སྒང་ནས་སྦྱངས་ཚར། ད་ཡིན་ན་མ་ཎི་འཁོར་ལོ་དེ་དང་མཉམ་གཅིག་ཏུ་བསྒྲིལ་ནས་ཡང་ཁོ་བསྐྱར་ཟློས་བྱེད་ཡག་གི་གོ་སྐབས་ཅིག་རག་གི་ཡོད། དེ་བྱས་འོང་དེ་སྒང་ལ་ད་ཁོ་དེ་ལྟར་ཟུར་དུ་ནི་ཁོ་རང་གི་ད་ལྟ་མིང་ཚིག་དེ་ཚོ་ཟུར་ལ་སྦྱངས་ནས་ཡོང་བསྡད་ཡ་རེད། འོ་དུ་དུ་བྱས་ནས་ད་འདི་གྲངས་ཀ་སྐོར་དེ་ལ་དེ་འདྲ་འདྲ་བོ་ཅིག་ཡོད་རེད། གྲངས་ཀ་དེ་བྱས་ནས་ད་བོད་ཀྱི་གྲངས་ཀ་10་འདྲ་བོ་ཅིག་ཡོད་རེད། འདི་ནས་གཤམ་དེ་ལ་ད་ཚོན་མདོག་གི་ཐད་དེ་རེད། ཚོན་མདོག་གི་ཐད་དེ་ལ་ངས་འདི་ལ་དམར་པོ་ལ་བཤད་དོ། ད་ཁོ་ཚོ་ལ་བལྟས་ནས་འདི་ཚོན་མདོག་ག་རེ་རེད་ལབ་ན་འགྲིག་གི་ཡོད་རེད། ཡང་ན་ཚོན་མདོག་དམར་པོ་ལབ་ནས་ད་ཡང་མིན་ན་དམར་པོ་ལབ་ནས་ཁ་ཐུག་ལ་ལབ་གི་ཡོད་རེད། ད་འདི་ལ་བསམ་ཚུལ་འདྲ་མི་འདྲ་འདུག་ད་ང་རང་གི་ཁ་སྐད་འདྲ་བོ་དེ་སྒང་ལ་འདི་ལ་འདི་མ་རེད་དགོངས་དག་འདི་སྔོན་པོ་རེད། འདི་ལ་ང་ཚོ་ཁ་སྐད་འདྲ་བོ་བྱས་ཡོང་དེ་སྒང་ལ་གློ་དམར་ལབ་གི་རེད། ད་འདི་ཨ་ནི་སེང་སྐྱ་ལབ་གི་འདུག་ཨ། ད་ག་རེ་ལབ་ན་ཡང་ཡི་གེ་འདི་ལ་ཞེ་དྲག་ད་ལྟ་མ་གཞི་ནས་དེབ་འདི་ཚོ་ཡོངས་སུ་རྫོགས་པ་སྒང་ལ་བོད་སྐད་ལབ་བཞིན་མིན་འདི་ཚོ་མང་ཆེ་བ་ཞིག་ག་རེ་ལབ་དེ་སྒང་ལ། འདིའི་ནང་གི་རི་མོ་ལ་བརྟེན་ནས་སྐད་དེ་གཙོ་བོ་བཟུང་ཡ་དེ་རེད། ད་ཕྲུ་གུ་གཅིག་གི་ཁོ་ཤེས་ལྡན་ཉིན་ཚོ་ཕྲུ་གུ་གཅིག་གི་ད་བསམ་བློ་ཡར་རྒྱས་འགྲོ་བའི་གོ་རིམ་འདྲ་བོ་ལ་ཅིག་བསམ་བློ་བཏང་བ་དེ་སྒང་ལ་དང་པོ་ཁོ་རང་སྐད་ཤེས་གི་ཡོད་ཙང་དེ་སྐད་ལ་དམིགས་ནས་བཟོ་རྒྱུ་རེད། དེ་ཅི་དེ་སྒང་ལ་ནི་ཕ་མ་རྣམ་པ་འདི་ལ་སེང་སྐྱ་ལབ་གི་ཡོད་ན་སེང་སྐྱ་ལབ་ནས་ལབ་ན་འགྲིག་གི་ཡོད་རེད། ད་འདིའི་ཆ་ལ་ཕྲུ་གུ་ལོ་3་གི་འོག་ལ་བོད་ཡིག་འདུག་སེ་ལབ་དེ་སྒང་ལ་ཁོ་ཁག་པོ་ཆགས་གི་རེད། ཤེས་གི་མ་རེད། ཤེས་མཁན་ད་ཁ་ཤས་ཁ་ཤས་ཡོད་སྲིད་གི་རེད། ཨ་ནི་འདུག་སེ་བྱས་ནས་ཚོན་མདོག་གི་རིམ་པ་དེ་ཅི་ད་ངས་འདི་མགྱོགས་པོ་མགྱོགས་པོ་མ་བལྟས་རང་འགྲོ་འགྲོ་སྦྱང་ཁུལ་ཅིག་དེ་ནས་མ། དེ་ཚོ་ཚང་མ་ཏོག་ཙམ་ཕྲུ་གུ་གི་མིག་ནང་ལ་ཅིག་ག་རེ་ཟེར་དགོས་རེད། གསལ་བོ་མཐོང་ཡ་འདྲ་བོ་ཅིག་ཤོག་གུ་འདི་ཁ་ཕྱེ་དེ་དཔེ་བླངས་ན་འདི་འདྲ་བོ་ཡིན་ན་ཤོག་ངོས་གང་ཚ་ནག་པོ་ཅིག་བཞག་ནས་འདི་ཤེས་ནས་ཚོན་ཁོ་རང་དཀར་པོ་ཐོན་ཤག་འདི་སྒང་ལ་ཕྲུ་གུ་མིག་ནང་ལ་ལམ་སང་དེ་ཚོན་མདོག་དེ་ལམ་སང་མིག་ནང་ཇུས་བདེ་བོ། འོ་དེ་འདྲ་ཅིག་ཡོང་ཡ་ལ་དམིགས་ནས་དམིགས་ཡ་འདྲ་བོ། ཡོང་ཡ་འདྲ་བོ་ཅིག་ལ་དམིགས་ནས་འདུག་སེ་བཟོས་ཡོད་རེད། ཨ་ནི་རྩ་བའི་དབྱིབས་དེ་ཚོ་ད་ཀོར་ཀོར་ཅིག་གྲུ་བཞི་ཅིག་གྲུ་བཞི་ནར་མོ་ཅིག་ཟུར་གསུམ་ཅིག་ད་འདི་ལ་ཡང་ཅིག་སོ་སོ་འདྲ་བོ་བསམ་ཚུལ་འདྲ་བོ་མ་འདྲ་བ་ཡོད་སྲིད་ཀྱི་རེད། བསམ་ཚུལ་ལ་ན་སོ་སོ་སོ་ནང་ནས་ག་ནས་དཔེ་ཁྲིད་ཅིག་ཡོད་ན་མིན། གང་ཅིའི་དེབ་འདི་ལ་བརྟེན་ནས་ད་སོ་སོ་ཕ་མ་གི་ལབ་བསྡད་རྒྱུ་སྐད་དེ་ལབ་ཡ་དེ་ད་དམིགས་ཡུལ་གཙོ་ཆེ་ཤོས་ཤིག་རེད། རི་མོ་འདི་ལ་བརྟེན་ནས་ནི་ད་ངས་འདི་ལ་སྙིང་གཟུགས་ལ་བྱུང་བ་ད་ཁྱོད་ཚོ་ག་རེ་ལབ་ཡོད་ན་ཧར་ཤེས་མ་སོང་རོགས་བྱེད། ད་ཧར་ཤེས་སོང་དེ་ཡོང་ན་ནི་ཚར་རེད། འདི་ལ་རྩེ་རྒྱུ་ལབ་གི་འདུག་ནི་ད་འདི་ལ་ད་ཅིག་ཡང་རྣམ་པ་ཚོ་དགོངས་ཚུལ་ག་རེ་འདྲ་བོ་ཡོད་ན་ཨ་ཁ་སི་ག་རེ་གསུང་གི་ཡོད་ན་གང་ཅིའི་ཕྲུ་གུ་ལ་རི་མོ་འདི་ལ་བརྟེན་ནས་ལབ་ཡ་དེ་སྲིད་རེད། ད་འདིའི་ནང་འདི་ལ་དེབ་བཞི་པ་འདིའི་ནང་ལ་རྩ་བའི་ཕྲུ་གུ་ཆུང་ཆུང་གི་སེམས་པའི་ནང་ལ་ཅིག་འཁྱེར་བདེ་བ་དེ་འདྲའི་གི་ནི་ཨང་ཀི། གྲངས་ཀ་བརྒྱབ་པ་དེ་གྲངས་ཀ་དེ་ད་ལྟ་གྲངས་ཀ་དེ་གྲངས་ཀ་10་གི་བར་འདྲ་བོ་ཞིག་རེད། འོ་ད། ཨ་ནི་ཚོན་མདོག་བ། ཚོན་མདོག་དེ་ད་ལྟ་ད་ཁ་ཤས་རྩ་བའི་ཚོན་མདོག་དེ་ཚོ་ཅིག་ཅིག་དབྱིབས་ཀྱི་ཆ་ནས་འོ་དུ་སུ་འདྲ་བོ་རེད། ད་འདིའི་དེབ་ཕྲེང་བཞི་པ་དེ་རེད། འོ་དེ་ཅི་ཡོང་དེ་གང་ལ་ཨ་ནི་རྩ་རང་གི་རྩ་བའི་ཆ་ནས་འདིའི་ནང་གི་ད་མིང་ཚིག་དེ་ཚོ་ཚང་མ་ལོ་ཡ་ཅིག་ང་གཅིག་པུ་ཐག་བཅད་ཆོག་རྒྱུ་འདི་ད་མ་རེད། དེབ་འདི་ ཅིག་དུས་ཚོད་ཞིག་གོ་ནས་ཨ་ནི་ལྷག་པར་དུ་ད་ལྟ་སྐད་འཕྲིན་དང་ཚོ་ལ་སྒང་ལ་ཉི་མ་ཁ་ཤས་ཅིག་གི་ནང་ལ་ཚོགས་འདུ་འདྲ་བོ་ཚོགས་བྱས་ནས་འདུག་བྱས་ནས་འདི་ནང་ལ་ཨ་ནི་ཅིག་བོད་ཕྱི་ནང་གི་མིང་བརྡ་རིག་པ་འདི་ལ་ཅིག་འདི་འདྲ་བོ་དགོངས་ཚུལ་འདྲ་བོ་ལེན་བྱས་ཨ་ནི་མི་མང་པོ་ཅིག་གི་བསམ་ཚུལ་འདྲ་བོ་བྱས་ཨ་ནི་ད་ལྟ་བོད་ཕྱི་ནང་གཉིས་ཆ་ནས་ཅིག་ཐོན་ཆོག་རྒྱུ་ཡང་བོད་ཀྱི་དེབ་དེ་འདྲའི་སྒང་ལ་སློབ་དེབ་དེ་འདྲའི་སྒང་ལ་ལྟ་བྱས་འདུག་བྱས་ནས་ཨ་ནི་ཐག་བཅད་ཡིན། འོ་འདུག་སེ་རེད། ད་འདི་དཔེ་བླངས་ན་འདི་ལ་འབྲུ་ལྟ་ལབ་འདུག་ཨ། འདི་ད་ལྟ་ང་ཚོ་བོད་ཀྱི་བོད་མིང་གི་ནང་ལ་འདུག་འདི་ཤིང་ཏོག་འདི་ཁོ་རང་མིང་ཁོ་རང་ལ་འབྲུ་ལྟ་ལབ་ཡ་དེ་འབྲུ་ལྟ་ས་འཛིན་ལབ་འདུག་ད་འདི་ལོ་མ་དེ་དུ་ས་གང་ལ་བཞག་ནས་འགྲོ་གི་འདུག་འདི་འདྲ་བོ་ཡིན་ན་གཏུམ་འབྲུག་ལབ་ནས་ལབ་ཤག་རེད། ད་འདི་གཏུམ་འབྲུག་ལབ་ཡ་དེ་ལ་ཨ་ནི་ཅིག་ད་ཕལ་ཆེར་འདི་ཅིག་བྱས་ན་ད་ལྟ་རྒྱ་སྐད་དེ་ནི་དེ་སག་སིར་འདྲ་བོ་ཆགས་ཡོད་འགྲོ། གཏུམ་ལབ་དེ་སྒང་ལ་དཔེ་རྩུབ་པོ་དེ་ར། འབྲུག་ལབ་དེ་སྒང་ལ་ད་ད་ག་རང་རེད། རྒྱ་གི་དེ་ལ་ཁོང་ལོང་ལབ་འདུག་ད་ཡིན་ན་ཡང་གང་ཅི་ད་ལྟ་མིང་ཚིག་འདི་བྲིས་ཏེ་འདི་ནང་ལ་ཡོད་རྒྱུ་མིང་འདི་ཚོ་དཔེ་བླངས་ན་ཅིག་སོ་སོ་ཕ་མ་གི་ཅིག་ཕ་མེས་ཡང་མེས་ནས་སོ་སོ་བེད་སྤྱོད་བྱས་བསྡད་རྒྱུ་དེ་འདྲ་ཡིན་ན་ཨ་ནི་སོ་སོ་ག་རེ་ལབ་ཀྱི་ཡོད་ན་ད་ག་རང་ལབ་རྒྱུ་རེད་མ་གཏོགས་འདི་ཟུར་གྱི་ཡི་གེ་དེ་གནད་དོན་དེ་དེ་ཙམ་དུ་ཆགས་ཀྱི་ཡོད་མ་རེད། རྩ་བའི་ཆ་ནས་ད་དེབ་ཅིག་སྒང་ལ་འདི་པར་ཤག་འདི་སྒང་ལ་ཡི་གེ་དེ་དེ་དག་མོ་ཡོང་ཡ་ད་ཁུངས་གང་གང་ལ་གང་ཐུབ་ཟིག་ད་ཁུངས་ལྡན་པ་འདྲ་བོ་བྱས་བསྡད་པ་དེ་གལ་ཆེན་པོ་རེད། ད་ཡིན་ན་ཡང་ཡིན་གཅིག་མིན་གཉིས་ད་ག་རང་ལབ་དགོས་པ་ད་གི་ཡོད་མ་རེད། གང་ཟེར་དེ་སྒང་ལ་སྐད་ཆ་བོད་ཡིག་དེ་ལ་སྐད་ཆ་ལབ་ཉིན་དེ་བོད་ཡིག་དེ་གི་ག་ཟེར་བ་ད་ཁ་སྐད་ལབ་ན་འདྲ་གང་ཅི། སྐད་ཆ་ལབ་ཉིན་དེ་ཨ་ནི་འདི་གི་སྐད་ལ་དེ་ཁྱེད་རང་ཆགས་ཀྱི་ཡོད་ཙང་ཨ་ནི་ཁྱེད་རང་སྐད་ཆ་ག་རེ་ལབ་ན་བདེ་བ་འདུག་དེ་ད་ག་རང་ལབ་ཡ་རེད་བོད་ལ། འོ་འདུག་སེ་ཡིན་ཨ་ནི་རྣམ་པ་ལོ་ལ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བདེ་མོ།